ལྷན་རྒྱས་ལྷག་དཀར་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་11་དང་ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་པ་25་རེས་གཟའ་ལྷག་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་རིགས་སློབ་མ་ལག་སེར་བྱེས་ཧར་གདོང་ཁང་ཚན། བོད་མིའི་ཚོང་ལས་སྡེ་ཚོགས། གཙང་སྟོད་ལྷ་ངམ་ཕུན་སུམ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀོ་ནེག་ཊི་ཀཊ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་བ། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཨ་རིའི་གཞུང་གི་འབྲེལ་ཡོད་ལས་སྣེ་རྣམས་ལ་བོད་ནང་བཙན་དབང་གི་ཐོག་ནས་རིགས་རྫས་སོགས་སྐྱེ་ལྡན་བཤེར་རྟགས་བསྡུ་རུབ་ཀྱི་ལས་དོན་སྤེལ་ཆེད་འཕྲུལ་ཆས་ཕྱིར་ཚོང་ཚོད་འཛིན་དགོས་སྐོར་སྐུལ་འདེད་གནང་བ། རྒྱ་གར་རྩ་ཁྲིམས་ཀྱི་འཆར་འགོད་པ་ཨམ་བེད་ཀར་མཆོག་ནང་པར་གྱུར་བའི་དུས་ཆེན་ཉིན་རྒྱ་གར་མང་ཚོགས་ལ་བོད་དོན་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་ལྷག་པའི་སྔ་དྲོར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་རིགས་སློབ་མ་ལག་སེར་བྱེས་ཧར་གདོང་ཁང་ཚན། བོད་མིའི་ཚོང་ལས་སྡེ་ཚོགས། གཙང་སྟོད་ལྷ་ངམ་ཕུན་སུམ་སྟེ་ལྷ་རྩེ་རྫོང་ངམ་རིན་རྫོང་ཕུན་ཚོགས་གླིང་རྫོང་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། འགྲོ་ཀུན་མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་རྡོ་རྗེ་འཆང་མི་ཟད་ཉེས་པའི་ཚོགས་རབ་སྣང་བས། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་ས་གསུམ་མི་ཕྱེད་མི་འགྱུར་མི་ནུས་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེའི་སྙིང་པོ་འདི། བསྐལ་པ་རྒྱ་མཚོར་དབྱེར་མེད་རྟག་བརྟན་ཤོག། ད་འདི་གི་བརྒྱུད་རིམ་འདྲ་བོ་དེ། 2022་ཀྱི་ལོ་ལ་ང་ཚོ་གོང་ས་མཆོག་ལ་མཇལ་ཁ་ཅིག་བཅར་དུས། དེ་དུས་གོང་ས་མཆོག་ལ་ང་ཚོ་རྡ་ས་རིགས་ལམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་50་འཁོར་བ་དང་། ཨ་ནི་ས་རཱ་བོད་ཀྱི་མཐོ་སློབ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་གི་དུས་ཆེན་དང་འབྲེལ་ནས་གོང་ས་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཤོས་ཀྱི་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ལ་བརྟན་བཞུགས་ཅིག་ཕུལ་ཆོག་པ་ཞིག་ཟེར་གསོལ་འདེབས་ཞུས་པ་ཡིན། ཨ་ནི་གསོལ་འདེབས་ཞུས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་ཡིན་དང་ཡིན་ཡིན་དང་ཡིན། ཨ་ནི་གཙོ་བོ་བརྟན་བཞུགས་བརྟན་བཞུགས་ཟེར་ན་བརྟན་བཞུགས། བླ་མའི་བཀའ་གསུང་16་ཞུ་ཡ་དེ་བརྟན་བཞུགས་རེད། དེ་ཡིན་དུས་ང་ལ་ཁྱེད་ཚོ་རིགས་སློབ་མ་ལག་གི་ངོས་ནས་ཨ་ནི་སྔོན་མ་ནས་ད་ལྟ་བར་དུ་ལ་ཨ་ནི་དཔེ་ཧུར་ཐག་འབད་ཐག་གནང་གི་འདུག་ཨ། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུས་སོང་། གསུངས་གནང་སོང་། དེ་གཞི་ལ་བཞག་ནས་ཨ་ནི་ད་ལོ་ཕྱི་ཟླ་10་པའི་ཚེས་25་སྐུ་མདུན་གྱི་ལྷག་དཀར་གྱི་ཉིན་མོ་དེ་ལ་ཨ་ནི་ང་ཚོས་བརྟན་བཞུགས་ཡ་ཕུལ་ན་འགྲིག་གི་རེད་ཟེར་ནས་ཁ་སང་ཕྱི་ཟླ་6་པའི་ནང་ལོགས་ལ་བཀའ་མར་ཕེབས་པ་རེད། དེ་བྱས་གཞི་བཟུང་གིས་ཨ་ནི་ད་ལན་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་། ང་ཚོ་ཚོགས་པ་བཞི་པའི་མ་རེད་བསམ་པ་གཅིག་མཐུན་གྱིས་བྱས་བྱས་དང་པོ་འགོ་ཚུགས་པ་ནས་བྱས་ཏེ་མཇུག་མ་གྲུབ་བར་དུ་ལ་ཧང་སང་ཡག་པོ་བྱུང་སོང་། ད་ག་ནང་བཞིན་སྐུ་མདུན་གྱི་སྐུ་གཟུགས་ཡང་དཔེ་མི་སྲིད་པའི་ཡག་པོ་འདུག་ཁ་སང་ཉེ་ཆར་གྱི་སྐུ་མདུན་ལ་མགུལ་ཆམ་བཞེས་བྱས་ང་ཚོ་ཚང་མ་དངངས་སྐྲག་འདྲ་ཅིག་སྐྱེས་རེད། ད་ལན་དཔེ་མི་སྲིད་པའི་ཡག་པོ་བྱུང་བྱས་དེ་རིང་ང་ཚོ་དཔེ་བཀྲ་ཤིས་ལོ་ལོ་འདྲ་བོ་འདུག་བྱུང་སོང་ཞུ་ཡས་ཡིན་ལགས། ཨ་ནི་གཞན་པ་ད་ང་ཚོ་དམིགས་བསལ་གང་མེད། ཨ་ནི་སྐུ་མདུན་དེ་རིང་ང་ཚོ་བཀའ་སློབ་འདྲ་བོ་དེ་དམིགས་བསལ་གང་གནང་མ་བྱུང་། ཡིན་ན་ཡང་ཁ་སང་སྔོན་མ་ང་ཚོ་ཞུ་དུས་སྒང་ལ་སྐུ་མདུན་དཔེ་ཐུགས་དགྱེས་པོ་ཞེ་པོ་ཅིག་གནང་བྱུང་། དེ་བྱེད་དུས་ང་ཚོ་ཚང་མ་དཔེ་དེ་རིང་སྐུ་མདུན་དཔེ་ཐུགས་དགྱེས་པོ་བྱུང་། ད་ནི་གནམ་གཤིས་འདི་ཚོ་དཔེ་མི་སྲིད་པ་ཡག་པོ་བྱུང་། མི་མང་འདུ་འཛོམས་ཡང་གང་ལ་གང་འཚམ་ཡག་པོ་མང་པོ་བྱུང་ཤག་དེ་བྱེད་དུས་སྒང་ལ་ང་ཚོ་དཔེ་མི་སྲིད་པའི་དགའ་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ང་ཚོ་བསོད་ནམས་ཀྱི་བགོ་སྐལ་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་སོང་ཞུ་ཡ་ཡིན་ལགས་སོ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་22ཉིན་ཀོ་ནེག་ཊི་ཀཊ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་དང་ས་གནས་བོད་མི་ཚོའི་དྲི་བ་ལ་ལན་འདེབས་གསལ་བཤད་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་དང་། དོན་ཁང་གི་བོད་རིགས་འབྲེལ་མཐུད་པ་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་ལྷན་བཅར་ཞུས་འདུག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཨ་རིའི་གཞུང་གི་འབྲེལ་ཡོད་ལས་སྣེ་རྣམས་ལ་བོད་ནང་བཙན་དབང་ཐོག་ནས་རིགས་རྫས་སོགས་སྐྱེ་ལྡན་བཤེར་རྟགས་བསྡུ་རུབ་ཀྱི་ལས་དོན་སྤེལ་ཆེད་འཕྲུལ་ཆས་ཕྱིར་ཚོང་ཚོད་འཛིན་དགོས་སྐོར་སྐུལ་འདེད་གནང་འདུག་ཕྱི་ལོ་2023ལོའི་ཟླ་བ་10པའི་ཚེས་པ་20འཁོད་པའི་ཞུ་ཡིག་དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་ལགས་དང་། ཚོགས་གཞོན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེ་ཧྥི་རི་ཨེ་མར་ཀི་ལི་ལགས་རྣམ་གཉིས་ཀྱིས་ཨ་རིའི་ཚོང་འབྲེལ་དྲུང་ཆེ་དང་དཔལ་འབྱོར་དྲུང་ཆེ། དེ་བཞིན་ཕྱི་སྲིད་དྲུང་ཆེ་བཅས་ཀྱི་མཚན་ཐོག་ཏུ་ཕྱག་བྲིས་ཤིག་བཏང་གནང་སྟེ། བོད་རང་སྐྱོང་ལྗོངས་ཟེར་བའི་ནང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་མི་ཕོན་ཆེའི་རིགས་རྫས་བསྡུ་རུབ་ཀྱི་ལས་དོན་གཙོ་བོར་བྱས་པའི་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་བཏང་དང་གཏོང་བཞིན་པའི་གནས་སྟངས་ལ་བློ་འཚབ་བཏོན་པ་དང་སྦྲགས། བོད་དང་ཤར་ཏུར་ཀི་སི་ཐན་ནང་རྒྱ་ནག་གཞུང་གིས་ཡར་ཐོན་འཕྲུལ་ཆས་བེད་སྤྱོད་བྱས་ཏེ་ཚད་མཐོའི་དྲག་གནོན་གྱི་ལས་དོན་སྤེལ་རྒྱུར་འཕྲུལ་ཆས་ཐོག་ནས་རམ་འདེགས་བྱེད་མཁན་ཐར་མོ་ཧྥི་ཤར་གཙོ་བོར་བྱས་པའི་ཨ་མི་རི་ཀའི་ཚོང་ལས་སྡེ་ཁག་གི་འཕྲུལ་ཆས་ཕྱིར་ཚོང་ཐད་ལ་ཚོད་འཛིན་དགོས་ཀྱི་ཡོད་པ་དང་། གནད་དོན་འདིའི་ཐད་འབྲེལ་ཡོད་དྲུང་ཆེ་ཁོང་རྣམ་པས་ཨ་རིའི་གྲོས་ཚོགས་དང་མཉམ་རུབ་ཀྱི་ཐོག་ནས་ཨ་རིའི་རྒྱལ་ཡོངས་ཀྱི་བདེ་འཇགས་དང་གོ་ལའི་རང་དབང་སྲུང་སྐྱོབ་དགོས་པ་ནན་སྐུལ་གནང་འདུག་དེ་བཞིན་རིགས་རྫས་སོགས་སྐྱེ་ལྡན་བཤེར་རྟགས་བསྡུ་རུབ་དང་ཕྲུ་གུ་རྣམས་རང་གི་ཕ་མ་ནས་ཁ་བྲལ་བཏང་སྟེ་སྲིད་གཞུང་གི་གཏན་འཇགས་སློབ་གྲྭར་བཙན་འཇུག་གི་ལས་དོན་སྤེལ་མཁན་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོ་ལ་གྷི་ལོ་བྷལ་མེག་ནིཊ་སི་ཀི་ཁྲིམས་ཀྱི་འོག་ཨ་རིའི་ཐོངས་མཆན་བཀག་འགོག་སོགས་བྱས་པ་བརྒྱུད། ཨ་རིའི་ངོས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་ཁ་གཏད་ཀྱི་སྲིད་བྱུས་ལངས་ཕྱོགས་བརྟན་པོ་ཞིག་འཛིན་དགོས་པའི་སྐུལ་འདེད་གནང་འདུག་ཁ་སང་ཕྱི་ཚེས་24ཉིན་ཏེ་དྷརྨ་ཅཀྲ་པྲ་ཝར་ཏན་དི་ཝས་ཐེངས་67པ་དང་སྟབས་བསྟུན་འཕགས་བོད་འབྲེལ་མཐུད་ལས་ཁུངས་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ། རྒྱལ་ཡོངས་བོད་རང་དབང་ལས་འགུལ་ཚོགས་པ་བཅས་མཉམ་འབྲེལ་གྱིས་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་དྷརྨ་ཅཀྲ་པྲ་ཝར་ཏན་དི་ཝས་ནི་རྒྱ་གར་གྱི་གསར་བརྗེ་བ་དང་རྒྱ་གར་གྱི་རྩ་ཁྲིམས་འཆར་འགོད་པ་ཨམ་བེད་ཀར་མཆོག་ནང་པར་གྱུར་བའི་དུས་དྲན་ཞིག་ཡིན་པ་དང་། ཉིན་དེར་ཨམ་བེད་ཀར་གྱི་རྗེས་འཇུག་ནང་པ་དུ་མ་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དུས་དྲན་འདི་དང་སྟབས་བསྟུན་ནས་འཕགས་བོད་འབྲེལ་མཐུད་ལས་ཁུངས་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ། རྒྱལ་ཡོངས་བོད་རང་དབང་ལས་འགུལ་ཚོགས་པ་མཉམ་འབྲེལ་གྱིས་བོད་དོན་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་འདུག་སྐབས་དེར་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་བཀྲ་ཤིས་བདེ་སྐྱིད་ལགས་ནས་གསར་འགོད་པ་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་དང་ལོ་རྒྱུས་རང་བཞིན་ལྡན་པའི་འཕགས་བོད་ཀྱི་འབྲེལ་ལམ། བོད་མིའི་འཐབ་རྩོད་ཀྱི་རང་བཞིན་དེ་འཚེ་བ་མེད་པ་ཞིག་ཡིན་པ་དང་། བོད་དེ་ས་ཁམས་ཆབ་སྲིད་ཀྱི་ཐོག་ལ་གལ་གནད་ཆེ་ཚུལ་སྐོར་ངོ་སྤྲོད་གནང་ཡོད་པ་དང་། དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ནུབ་ཕྱོགས་ས་གནས་ཀྱི་ཟུང་འབྲེལ་འབྲེལ་མཐུད་པ་སྐུ་ཞབས་ཨར་ཝིནྡ་ནི་ཀོ་སི་ལགས་ནས། དུས་ད་ལྟ་ཡང་རྒྱ་གར་མང་ཚོགས་ཁྲོད་དུ་བོད་དོན་སྐོར་ལ་གོ་རྟོགས་ཞན་པོ་ཡོད་ཚུལ་ངོ་སྤྲོད་དང་འབྲེལ། རྒྱ་གར་ནང་བོད་དོན་དྲིལ་བསྒྲགས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་རེད། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།